ཕྱོགས་གཅིག་ནས་འཛམ་བུ་གླིང་འདིའི་སྒང་གི་དེ་གི་གོང་དུ་ཞུས་པ་ནང་བཞིན་གྱི་ཆོས་ལུགས་འདྲ་མི་འདྲ་དེ་གི་དེ་གི་ང་ཚོ་ད་སྐབས་རེ་ཨེ་ནི་ཅིག་ག་ཚོད་རེད། ཐུགས་མཐུན་དམ་གཙང་རུ་ཅིག་མ་ཡོང་བྱས་བྱས་པའི་འཐེན་འཁྱེར་བྱེད་ཐབས་ཡོང་གི་ལ། བྱེ་བྲག་ཏུ་བོད་རང་གི་དཔེར་ན་ཆོས་བརྒྱུད་ལ་ཆ་བཞག་ནས་ཡང་འཐེན་འཁྱེར་ཡོང་དུས་དེ་འདྲ་ཡོང་འདུག་བ། དེ་ནི་མ་ཤེས་པའི་རྟགས་རེད། ཡག་པོ་བསམ་བློ་གཏོང་དང་། ཆུ་མགོ་གངས་ལ་ཐུག་པ་ཟེར་བཤད་པ་ནང་བཞིན་ཡག་པོ་འདུག་བསམ་བློ་བཏང་པ་ཡིན་ན་དེ་ཐམས་ཅད་ལ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་མཁས་པའི་དབང་པོ་དེ་དེ་དང་དེའི་རྩ་བ་ཨེ་ནི་བཅོམ་ལྡན་འདས་ཀྱི་མདོ་རང་ལ་ཡང་ཐུག་བསྡད་པ་ཅིག་རེད། དེ་ཙང་ནམ་རྒྱུན་ངས་དེ་བཤད་བསྡད་ཀྱི་ཡོད། བཀའ་འགྱུར་པོ་ཏི་100་དང་བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་བསྡད་པ་དེ་ང་ཚོ་སློབ་དེབ་རེད་ད། དེ་མཆོད་འབུལ་བྱེད་ས་ཅིག་ཡོད་དེ་འགྲིག་ཨེ་ནི། ངོ་ཐོག་ད་སློབ་སྦྱོང་བྱེད་ཡ་དང་ཉམས་ལེན་བྱེད་ཡ་དེ་ཕར་དེ་ཨེ་ནི་གླེགས་བམ་ལ་ཆུང་ཆུང་ཅིག་བལྟས་བསྡད་ཡ་དེ་མ་རེད་ད། པོ་ཏི་300་འདི་ང་ཚོས་ད་སློབ་དེབ་རང་བལྟས་བྱས་བལྟ་དགོས་ཡ་རེད་ཟེར་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བྱས་ཙང་བ་དེ་འདྲ་ཡིན་དུས། བོད་གངས་ཅན་གྱི་ལྗོངས་ལ་ཡ། ད་ཅིག་ག་ལེ་ག་ལེ་ལ་ཨེ་ཡང་ཅིག་རྩ་བ་དེ་དེ་བོར། རྩ་བ་དེ་དེ་ཁ་ཏོག་ཙམ་ལས་སླ་པོ་ཡོད་མ་རེད་བ། ཏོག་ཙམ་ཁག་པོ་ཡོད་རེད་བ། ད་ག་དེ་དེ་ཨེ་ནི་དོ་སྣང་ཟེར་གྱི་མེད་པ་བྱས། ཨེ་ནི་ཆོལ་ཁ་ཕྲན་ཚེགས་རུ་ཅིག་སྒང་ལ་ཡ་ཨེ་ནི། ག་སོག་རེད་ཕི་གེ། ཐམས་ཅད་དེ། ཨེ་ནི་ཆོ་ག་ཕྲན་ཚེགས་རུ་ཁོའི་དོན་དག་དེ་དེ་ད་གཞུང་ཆེན་མོ་དེ་དེ་གུང་སྒྲིག་མ་ཤེས་ན་ཆོ་གའི་དོན་དག་དཀའ་གནད་དེ་དེ་ཤེས་ཐུབ་ཡ་ཡོད་མ་རེད། ཨེ་ནི་ད་ཅིག་ཨེ་ནི་ཅིག་ཕི་གེ། ག་སོག་རེད། སྦུབ་དཀྲོལ་ཡ་དུང་བཏང་ཡ་ཨེ་ནི་འཆམ་རྒྱབ་ཡ་འོ་ད་དེ་ཚོ་འདྲ་བྱས་ནས། ས་ལོ་རྒྱུས་ཅིག་ང་དེ་སྤི་ཏི་དུ་ཨ་ཞིག་ཟླ་ཉིན་གཞེས་ནིང་ལོ་ཡིན་པ་ཕལ་ཆེར་ཟླ་ཉིན་གཞེས་ནིང་ལོ་ཡིན་པ་འདྲ། ལོ་དེ་དག་ཅིག་སླེབས་རེད། ཁོ་ཚོ་ཡི་གེ་དགོན་པ་གཅིག་གི་དགེ་འདུན་པ་དེ་འདྲ་གི་རྒྱ་གླིང་བཏང་གི། རྒྱ་གླིང་གཏོང་མཁན་ཚོའི་ཞྭ་མོ་མི་འདྲ་ཞེ་པོ་ཅིག་གོན་ཡ་འདུག་སྤུ་སྤུ་ཀུ་ཤུ་གི་མགོ་ནང་བཞིན་རེད། འདུག་ཟེར་ཡ་ཅིག་གཙུག་ཕུད་རུས་ཡོད་བསྡད་པ་ཅིག་བྱས་ཙང་ཨེ་ན་ངས་རྩེད་མོ་རྩེ་བྱས། ཨོ་ད་ཞྭ་མོ་འདི་སྤུ་སྤུ་ཀུ་ཤུ་མགོའི་བཟོ་ཞིག་འདུག་ཞྭ་མོ་འདི་གོན་ནི་རྒྱ་གླིང་བཏང་པ་ལས་སྤུ་སྤུ་ཀུ་ཤུ་སྐད་བརྒྱབ་ན་ཡག་ག་ཡོང་ཨ་ཟེར་ལབ་ཡིན། དེ་ཟེར་ལབ་ཡིན་ག་རྩེད་མོ་རྩེ་བྱས། བྱས་ཙང་ག་དེ་འདྲ་ཡིན་དུས་ཙང་ནས་དེ་ཨེ་ནི་རྩ་བ་དེ་བོར། ད་ཅིག་དུང་བཏང་རུ་རྒྱ་གླིང་བཏང་རུ་འཆམ་རྒྱག་རུ་ཅིག་སྒང་ལ་ཞེ་པོ་ཅིག་བརྩིས། དེ་ཅོག་ག་རེད། བ་འདྲ་མི་འདྲ་སློབ་པ་ཚོས་ཞེ་པོ་ཅིག་གོན་གྱི་འདུག་བ། ཕ་གི་ཨོ་སི་ཁྲེ་ལི་ཡ་ལ་ཡོད་རེད། ནིའུ་ཛི་ལན་ལ་ཡོད་རེད། ཨ་ཧྥེ་རི་ཀ་ནང་ལ་ཡོད་རེད། བ་གོན་ཅིག་ཤ་ཤ་འདྲ། ཨེ་ནི་གདོང་ལ་ཁྲ་ཆིལ་ཕ་ཆིལ་འདྲ་བྱུག་ཅིག་ཅིག་བྱེད་དེ་ཨ་རོ། མང་པོ་ཡོང་གི་འདུག་བ། སངས་རྒྱས་པའི་ཆོས་དེ་དེ་འདྲ་ཅིག་ད་མ་རེད་བ། སངས་རྒྱས་ཆོས་དེ་ཚན་རིག་པ་ཚོས་དོ་སྣང་བྱེད་ཡ་ཆོས་ཆགས་བསྡད་ཡོད་རེད། ཚན་རིག་པས་དོ་སྣང་བྱེད་ཡ་དེ་སྦུབ་དཀྲོལ་སྟངས་ག་འདྲ་སྒྲིག་གི་འདུག་བ། རྔ་ག་འདྲ་བཟུང་འདུག་བ། ཚན་རིག་དོ་སྣང་བྱེད་ཡ་མ་རེད་ད། ཤེས་སོང་བ། ས་དེ་འདྲ་ཡིན་དུས་ཙ་ནས་ང་ཚོ་རྩ་བ་བོར་ནས་ཡ་གའི་སྒང་ལ་ཡ་མགོ་འཁོར་བསྡད་ཡ་དེ་ཡག་པོ་ཁྱོན་ནས་མ་རེད། དེ་གཟབ་གཟབ་བྱེད་དགོས་ཀྱི། དེ་ཙང་དཔེ་ཆ་མང་ཙམ་བལྟ་དགོས་རེད།